མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་དབུ་མ་སྒྲོལ་དཀར་ནས་ཨིས་རལ་གྱི་རྒྱལ་ས་ཇུ་རུ་སི་ལམ་ནས་རྣམ་པ་ཚོ་ལ་ཞུ་བཞིན་ཡོད། ལྷན་རྒྱས་བཀྲ་ཤིས་ཞལ་དྲོ། ད་རང་ཞོགས་ཀས་ང་ཚོ་ཐེལ་ཨ་བིབ་ནས་ཐོན་རྗེས། ཨ་ནི་དེ་སྤྱི་སྤྱོད་རླངས་འཁོར་ནང་ལ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་བསྡད་རྗེས། ཨ་ནི་ཇུ་རུ་སི་ལམ་སླེབས་སོང་། ང་ཚོ་ཐོན་ཡག་སྔ་པོ་སོང་ཙང་ལམ་ཁ་གི་ཨ་ནི་མོ་ཊ་དེ་ག་ཙམ་མང་པོ་མི་འདུག་ལ། ཨ་ནི་ང་ཚོ་ཡུལ་སྐོར་སྤྲོ་འཆམ་གྱི་ཚོགས་པ་དེ་འདྲ་ཅིག་ནང་ལ་མཉམ་ཞུགས་བྱས་པ་ཡིན། འོན་ཀྱང་ད་རིང་ཨིས་རལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་འདི་པ་གི་ཡུལ་ལྗོངས་མཛེས་པོ་དེ་ཚོ་ལྟ་ག་དང་། ཨ་ནི་ཟས་ཞིམ་པོ་དེ་ཚོ་ལོངས་སྤྱོད་ཡག་དེ་ནང་བཞིན་གནས་གྲགས་ཅན་ལ་ལྟ་སྐོར་བྱེད་ཡག་ཙམ་མིན་པས། ཨ་ནི་གཙོ་བོ་དམིགས་ཡུལ་དེ་དེ་སློབ་སྦྱོང་བྱེད་ག་བཅར་བ་ཡིན། སློབ་སྦྱོང་དེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ང་ཚོ་ཡུལ་གྱར་མཁན་གྱི་མི་རིགས་ཆགས་སོང་ཙང་། ཁོ་རང་ཚོའི་དཀའ་སྡུག་ལ་ག་འདྲས་གདོང་ལེན་བྱས་ཡོད་མེད་དང་། ཁོ་རང་ཚོ་མི་རིགས་འདི་ཤི་གསོན་ལ་ཐུག་དུས་ག་འདྲས་འཚོ་གནས་བྱེད་ཐུབ་ཡོད་པ་དང་། དེ་ནང་བཞིན་ཁོ་རང་ཚོ་ཡུལ་གྱར་རྗེས་ལོ་ངོ་2000་རྗེས་ལ་ཨ་ནི་ད་དུང་མི་རིགས་འདིའི་རླབས་ཆེན་གྱི་གསོན་ཤུགས་འདི་ག་འདྲས་གནས་ཐུབ་མེད་དེ་དག་ལ་མཐོང་ཐོས་མྱོང་གསུམ་ཀ་ནས་སློབ་སྦྱོང་ཞུ་ག་བཅར་བ་ཡིན། ང་ཚོའི་ཁ་རྒྱུན་ལ་རེ་བ་བཟང་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས་གསུངས་པ་ནང་བཞིན། ཡིན་ཡང་བྱས་ན་ང་ཚོ་ཡུལ་གྱར་ནས་ལོ་60་ལྷག་ཙམ་མ་གཞི་འགྲོ་གི་ཡོད་མ་རེད་ལས། བྱས་ནས་ང་ཚོའི་གྲ་སྒྲིག་འདི་ལོ་100། ལོ་200། འདུག་ན་ལོ་1000་ཡུལ་གྱར་དགོས་ཡ་ཆགས་སྲིད་པ་རེད། སོང་ཙང་ང་ཚོའི་བསམ་བློའི་སྒང་གི་གྲ་སྒྲིག་འདི་དང་ཨ་ནི་དྲག་ཆས་འདི་དུས་རྟག་ཏུ་སྤྲད་བསྡད་དགོས་ཀྱི་ཡོད་རེད་བསམ་གི། རྣམ་པ་ཚོས་མཁྱེན་གསལ་རེད། ཇུ་རུ་སི་ལམ་འདི་ཇུ་ཌི་ཡ་ཛམ། ཁྲི་སི་ཅན། ཨི་སི་ལམ། ཆོས་ལུགས་གསུམ་ཆར་གྱི་རྩ་ཆེན་གྱི་གནས་ཅིག་ཆགས་བསྡད་ཡོད་རེད། ཇུ་ཌི་ཡ་ཛམ་གྱི་ངོས་ནས་བྱས་པ་ཡིན་ན་ཁོ་རང་ཚོའི་མི་རིགས་ཀྱི་མཚོན་རྟགས་ལྟ་བུའི་ཨ་ནི་First Temple་དང་Second Temple་དེ་གནས་ས་དེ་ཇུ་རུ་སི་ལམ་ལ་ཡོད་རེད། དེ་ནང་བཞིན་ཡེ་ཤུ་གི་སྲོལ་སྟོན་པ་པོ་ཇི་སེས་ཀྱི་སྐུ་མྱ་ངན་ལས་འདས་ས་ཞུ་ནས་མི་འདུག་ཡིན་ཡང་བྱས་ན་ཁོ་རང་ད་རྒྱ་གྲམ་སྒང་ལ་མི་སྲོག་བཅད་པ་དེ་རེད་ལ། ཨ་ནི་མཐའ་མ་དེ་Resurrections་ཨ་ནི་དེ་ནས་ཡར་ལྷ་ཡུལ་ལ་འཕུར་སའི་ས་ཆ་ད་ག་དེ་རེད། ཨི་སི་ལམ་ངོས་ནས་ཞུས་པ་ཡིན་ན་ཨ་ནི་དེ་ཁོ་རང་ཚོའི་མེ་ཀ་ཕར་ཕུད་པའི་ཨ་ནི་གནས་རྩ་ཆེ་ཤོས་གཉིས་པ་དེ་ཡིན་པ་འདྲ། ཨ་ནི་གསུང་ཡ་བྱས་པ་ཡིན་ན་མོ་ཧ་མད་ས་གནས་དེ་ནས་ཨ་ནི་ཡར་ལྷ་ཡུལ་ལ་འཕུར་བ་རེད་གསུང་ཡ་བྱེད་འདུག་ང་ཚོ་ནང་པ་དང་མ་སོང་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་ཚོད་ཅིག་རེད་ཤག་གང་ལྟར་ད་རིང་ཡུལ་སྐོར་སྤྲོ་འཆམ་གྱི་ཚོགས་པ་དེ་དང་མཉམ་དུ་ཨ་ནི་ལོ་རྒྱུས་སྒང་གི་གྲགས་ཅན་ས་གནས་མང་དག་ཅིག་ལ་སླེབས་སོང་ལ། དེ་ནང་བཞིན་ང་ཚོའི་གནས་བཤད་པ་གི་ཞལ་ནང་ནས་ལོ་རྒྱུས་དང་གཏམ་རྒྱུད་མང་ཉུང་ཅིག་གོ་ཐོས་བྱུང་སོང་། འོན་ཀྱང་གུས་མོའི་ངོས་ནས་གྲུབ་འབྲས་དེ་མ་སོང་ནས་ཆེ་ཤོས་དེ། གུས་མོས་ད་རིང་གོ་སྐབས་འདི་ཟིན་བྱས་རྗེས་སོ་སོ་ངོ་ཚ་བ་དང་ཁ་རྐྱང་པ་དེ་འདྲ་ལ་མ་འཛེམས་པར་ས་གནས་ཀྱི་རྒན་དར་གཞོན་གསུམ་ལ་ཨ་ནི་བཅར་འདྲི་མང་པོ་ཞུ་ཡག་བྱུང་། རྣམ་པ་ཚོས་གོང་ལ་གཟིགས་ཡོད་ཤག་རེད། ཁ་ཤས་ཨ་ནི་བརྙན་པར་མདུན་ལ་ཐོན་བྱས་རྗེས་བཀའ་མོལ་གནང་གི། ཨ་ནི་དེ་ལས་མང་ང་ཅིག་ཨ་ནི་བཀའ་མོལ་ཞུ་གི་ཡིན་ལས་བྱས་ནས་བརྙན་པར་མ་ལེན་རོགས་གསུང་གི། ང་ཚོས་ལམ་ཁ་ཟུར་ལ། མཚོའི་འགྲམ་ལ། ཟ་ཁང་ནང་ལ། ཚོང་ཁང་ནང་ལ། མགྲོན་ཁང་གི་ཚོམས་ཆེན་ནང་ལ་གོ་སྐབས་ཡོད་ཚད་བསྟུན་བྱས་ཨ་ནི་བཅར་འདྲི་ཞུས་པ་ཡིན། སེམས་ཕངས་ཤོས་ཅིག་ལ་དགོང་དག་ཅིག་ང་ཚོ་ཟ་ཁང་ནང་ལ་ཇུ་ཤི་གི་སྤོ་ལགས་རྨོ་ལགས་ཅིག་དང་བཀའ་མོལ་ཆུ་ཚོད་2་ལྷག་ཙམ་ཞུས་པ་ཡིན། ཨ་ནི་ཁོ་རང་ཚོས་བརྙན་པར་བརྒྱབ་ནའི་འགྲིག་གི་རེད་གསུངས་པ་རེད་ལས་བྱས་ནས་ང་ཚོའི་ཁ་པར་གྱི་ཤོག་ཐུམ་ཚད་ཀྱིས་མ་འདང་བས་ཨ་ནི། འདི་ལེན་ཐུབ་མ་སོང་། འདི་ཧ་ཅང་གི་ཡིད་ཕངས་པོ་བྱུང་། དགའ་འོས་པ་ཅིག་ལ་ས་ཆ་གཞན་དག་དང་མ་འདྲ། ང་ཚོ་བོད་པ་ཡིན། བོད་ནས་ཡོང་བ་ཡིན་ཟེར་ལབ་ཡིན་ན་ཁོ་རང་ཚོས་ལམ་སང་མཁྱེན་གྱི། ཁོ་རང་ཚོས་སྦས་གསང་ཅི་ཡང་མེད་པར་ཁོ་རང་ཚོའི་སོ་སོའི་འཚོ་བ་དང་ཁོ་ཚོའི་ཕ་མ། ཕ་མེས་ཀྱི་ཕ་མ། ཁོ་རང་ཚོའི་བུ་ཕྲུག་ཨ་ནི་དམག་འཁྲུག་དང་སློབ་གསོ། ཁོ་རང་ཚོའི་འཇིགས་པ། དད་པ། རེ་བ་ལ་སོགས་པ་ཁ་གསལ་གཏིང་གསལ་ང་ཚོ་དང་མཉམ་སྤྱོད་གནང་བྱུང་། ཨ་ནི་འདི་ནང་བཞིན་ཡིད་སྐྱོ་བའི་ལོ་རྒྱུས་ཡང་མང་པོ་འདུག་ཁོ་རང་ཚོས་གསུངས་པའི་བཀའ་མོལ་དེ་ག་ཡ་གཅིག་སྤུངས། དེའི་སྒང་ལ་ད་ཐེངས་ལོ་རྒྱུས་ཀྱི་དོན་རྐྱེན་བྱུང་སའི་ས་གནས་རང་ལ་སླེབས་པ་དང་བཅས། མི་རིགས་ཀྱི་སོ་སོའི་རྒྱལ་ཁབ་ཤོར་ནས་ཡུལ་གྱར་བྱས་ལོ་ངོ་3000་ཨ་ནི་ཡུན་རིང་གི་ལོ་རྒྱུས་ཀྱི་དྲག་ཆར་རླུང་འཚུབ་ནང་ལ་ག་འདྲས་གནས་ཐུབ་པ་དེ་ ཨ་ནི་ཤེས་རྟོགས་གཏིང་ཟབ་པོ་བྱུང་སོང་ཞུ་ཡ་ཡིན། ད་ནས་བརྩིས་པའི་ལོ་ངོ་སྟོང་ཕྲག་གསུམ་གྱི་སྔོན་ལ་ཇུ་ཝིཤ་ཡང་ན་ཡ་ཧུ་དཱ་ཞེས་བྱ་བའི་མི་རིགས་འདིའི་རྒྱལ་པོ་སོ་ལོ་མོན་གྱིས་ཁོ་རང་ཚོའི་ཆེས་རྩ་ཆེ་བའི་གཙུག་ལག་ལྷ་ཁང་དང་པོ་འདི་བཞེངས་གནང་བ་རེད། ཕྱིས་སུ་ཇུ་རུ་སི་ལམ་འདི་བེ་བི་ལོན་གྱི་བཙན་པོས་དབང་བསྒྱུར། ཁོ་རང་ཚོའི་གཙུག་ལག་ལྷ་ཁང་མེ་ལ་བསྲེགས། མི་སེར་ཡང་ན་བྲན་གཡོག་ལ་བཀོལ། ཡང་ན་ལུང་པ་ནས་ཕྱིར་འབུད་བཏང་། འོན་ཀྱང་ལོ་70འི་རྗེས་ལ་ཡ་ཧུ་དཱ་མི་རིགས་འདི་སླར་ཡང་སོ་སོའི་རྒྱལ་ཁབ་ཏུ་ཚུར་ལོག་ཐུབ་པས་མ་ཟད། ཁོ་རང་ཚོའི་ཨ་ནི་ལྷ་ཁང་དང་པོ་དེའི་ཤུལ་སྒང་ལ་ལྷ་ཁང་གཉིས་པ་དེ་བཞེངས་ཐུབ་པ་རེད། དེའང་སྤྱི་ལོའི་ལོ་70འི་གཡས་གཡོན་ལ་ཇུ་རུ་སི་ལམ་འདི་ཡང་བསྐྱར་རོམ་གྱི་བཙན་པོའི་དབང་དུ་ཚུད། རོ་མན་གྱི་དམག་དཔུང་གིས་ཁོ་རང་ཚོའི་གཙུག་ལག་ལྷ་ཁང་གཉིས་པ་དེ་གཏོར་སྐྱོན་ཚབས་ཆེན་པོ་བཏང་བྱས། མཐའ་མ་དེ་ལྷག་པ་དེ་ཨ་ནི་West Wall ཡང་ན་Wailing Wall། ལྷ་ཁང་གི་ནུབ་ལ་གནས་པའི་རྩིག་པ་དེ་ཡང་ན་ངུ་ཤོར་བའི་གྱང་ཞུས་ན་འགྲིག་གི་མེད་འགྲོ། ཇུ་རུ་སི་ལམ་ལ་གནས་མཇལ་ཕེབས་པའི་ཡ་ཧུ་དཱ་མི་ཡོད་ཚད་ལོ་ཨ་ནི་གྱང་དེའི་མདུན་ལ་ཐད་བྱས། ཁོ་རང་ཚོའི་ཁྲག་དང་མིག་ཆུས་བྲིས་པའི་ལོ་རྒྱུས་དེ་རྒྱུས་མངའ་དང་། ཨ་ནི་དེའི་མདུན་ལ་ངུས། གསོལ་བ་སྨོན་ལམ་ཡང་གདུང་ཤུགས་དྲག་པོའི་ངང་ནས་བཏབ་ཀྱི་ཡོད་རེད། རྣམ་པ་ཚོ་ཐུགས་སྣང་ཡོད་པ་ཡིན་ན། གྲགས་ཅན་གྱི་འཁྲབ་ཁྲིད་པ་Steven Spielberg གིས་འཁྲབ་ཁྲིད་གནང་པའི་གློག་བརྙན་Schindler's List ཟེར་དེ་ཧ་ཅང་ཡག་པོ་ཡོད་རེད། གུས་མོས་ཐེངས་མ་ཁ་ཤས་ཤིག་ལྟ་མྱོང་ཡོད། སྤྱི་ལོ་135ལོར་ཨིས་རལ་ནང་ལ་བར་ཀོ་བ་ཞེས་བྱ་བའི་མི་སེར་གྱེན་ལོག་ཆེན་པོ་ཅིག་བྱུང་བཞག་དེ་ལ་རོ་མན་བཙན་པོའི་དམག་དཔུང་གིས་དྲག་གནོན་ཤུགས་ཆེན་བྱས་ཏེ། ཇུའུ་མི་སེར་གྲངས་ལས་འདས་པ་ཁོང་ཚོའི་ལུང་པ་ནས་མར་ཕྱིར་འབུད་བྱས་བཞག་དེ་ནས་བཟུང་དུས་ཡུན་ལོ་2000ལྷག་ཙམ་གྱི་ཡུལ་གྱར་གྱི་ལས་དབང་འགོ་བཙུགས་པ་རེད། མཐའ་མ་ཇུའུ་མི་རིགས་འདི་འཛམ་བུ་གླིང་སྒང་ལ་སྲན་མ་ཐོར་ཐོར་ལྟ་བུ་ཡུ་རོབ། དཀྱིལ་ཤར། བྱང་ཨ་ཧྥེ་རི་ཁ། ཨ་མི་རི་ཀའི་གླིང་ཕྲན། ཨེ་ཤ་ཡའི་གླིང་ཕྲན་ལ་སོགས་པར་འཐོར་བ་རེད། ཁོང་ཚོས་སོ་སོ་བསྡད་སའི་རྒྱལ་ཁབ་འདིའི་སྐད་བརྒྱབ། ཟས་བཟས། གོས་གོན། འོན་ཀྱང་རང་ཉིད་སོ་སོ་སུ་ཡིན་མེད་དེ་ནམ་ཡང་བརྗེད་དུ་བཏང་ཡོད་མ་རེད། སྤྱིའི་བྱས་ན་ལོ་རྒྱུས་ནང་ལ་དབང་ཐང་ཆེ་བའི་བཙན་པོ། སྟོབས་ཤུགས་ཆེས་ཆེ་བའི་དམག་དཔུང་། དེ་མཚུངས་འོད་སྟོང་འཕྲོ་བའི་མི་རིགས་ཡང་མང་པོ་བྱུང་ཡོད་རེད། ཡིན་ན་ཡང་ལོ་ངོ་སྟོང་ཕྲག་གི་དུས་ཚོད་ཀྱི་བྱེ་ཐང་ནང་ལ་སྨིག་རྒྱུ་ལྟ་བུ་དང་ལོ་རྒྱུས་ཀྱི་ཆུ་བོའི་ནང་ལ་ཆུ་བུར་ལྟ་བུ་ཡལ་འགྲོ་གི་ཡོད་རེད། མི་རིགས་མང་པོ་ཅིག་ཡང་བསྲེ་ལྷད་ཕྱིན་བྱས་མཛུབ་གུ་བཙུགས་ཡ་མེད་པ་ཆགས་ཀྱི་ཡོད་རེད། དེ་སོང་ཙང་ཇུའུ་མི་རིགས་འདི་ལོ་ངོ་སྟོང་ཕྲག་གསུམ་ལྷག་ཙམ་ཡུལ་གྱར་ནས་ཡང་གནས་ཐུབ་པ་འདིའི་རྒྱུ་མཚན་དེ་ཅི་ཡིན་ཟེར་ན། ཁ་ཤས་ཟེར་ན་ཁོ་ཚོ་ཆོས་ཡོད་པའི་རྐྱེན་རེད་ཟེར་གྱི་ཡོད་རེད། ཁ་ཤས་ཟེར་ན་ཁོ་ཚོ་དད་པ། ཁ་ཤས་ཟེར་ན་ཁྲིམས། ཁ་ཤས་ཀྱིས་ཟེར་ན་སྲོལ་རྒྱུན་ཡོད་པའི་རྐྱེན་གྱིས་རེད་ཟེར་བ་དེ་དག་ཐམས་ཅད་འགྲིག་པ་རེད་ཀྱང་། གུས་མོའི་ངོས་ནས་བྱས་ན་རྒྱུ་མཚན་གལ་ཆེ་ཤོས་ཤིག་ནི་ཁོ་རང་ཚོ་གཏིང་ཟབ་པོའི་མི་རིགས་ཀྱི་འདུ་ཤེས་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་ཡོད་པའི་རྐྱེན་གྱིས་རེད་བསམ་གྱི་འདུག་དེ་ནང་བཞིན་ཁོ་ཚོས་སློབ་གསོའི་བྱ་གཞག་ལ་ཧ་ཅང་གི་ཆེ་མཐོང་གནང་གི་ཡོད་རེད། གང་ཡིན་ཟེར་ན། རྒྱལ་ཁབ་ཟེར་དེ་ཤོར་སྲིད་ཀྱི་རེད། རྒྱུ་ནོར་དེ་བརླག་སྲིད་ཀྱི་རེད། ཁང་པ་ཡིན་ན་འཕྲོག་སྲིད་ཀྱི་རེད། དོ་ལག་ཅེས་མ་སོང་ཡ་དེའི་ཤེས་བྱ་ཡོན་ཏན་དང་སེམས་ནང་གི་དད་པ་དེ་ཁོ་ན་ཡིན་པ་དེ་ཁོ་རང་ཚོས་གསལ་པོ་མཁྱེན་གྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ས་ཆ་ག་པར་སླེབས་ནའི་སྔོན་དང་ཤོས་ཕྱག་ལས་དེ་སློབ་གྲྭ་རྒྱབ་ཡ་དང་སི་ན་གོག་ཡང་ན་མཆོད་ཁང་རྒྱབ་ཡ་དེ་ཡིན་པ་རེད། སྤྱི་ཚོགས་ནང་གི་རྒན་རྒོན་ཚོས་རང་འགུལ་ངང་ནས་ན་གཞོན་ཚོ་ལ་ལམ་སྟོན་གནང་བ་དང་ཉམས་མྱོང་སྤེལ་བར་གོ་སྐབས་བསྐྲུན་པ། དེ་ཤག་གསུང་ཡག་གི་མེན་ཊོར་ཤིབ་ཟེར་དེ་ཁོ་རང་ཚོས་ལོ་ངོ་སྟོང་ཕྲག་རིང་གནང་བཞིན་པ་རེད། ཟ་ཁང་ནང་གི་སྤོ་ལགས་དེ་གསུང་ཡག་བྱས་པ་ཡིན་ན་ཁོ་རང་ཚོ་ལེགས་བཤད་ཅིག་ཡོད་རེད་གསུངས་པ་རེད། Success is not just about climbing up, but about leaving the ladder behind for others to climb. འདི་ག་རེ་ཞུ་དགོས་རེད་ཟེར་ན། མི་བྱས་པ་ཅན་ཟེར་དེ་སོ་སོ་རྩེ་མོ་སླེབས་པ་དེ་མ་ཡིན་པ། མི་གཞན་ག་ཚོད་རྩེ་མོར་བཀོད་ཐུབ་པ་དེ་ནི་མི་དེ་ བྱས་པ་ཅན་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད་རེད། ད་རིང་ང་ཚོ་མི་མང་པོ་དང་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལ་ཤེས་རྟོགས་བྱེད་ཡ་གལ་ཆེ་ཤོས་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ཇུ་ཤི་མི་རིགས་འདི་ཁོ་རང་ཚོའི་སོ་སོའི་ཁྱིམ་ཚང་ལ་རྩ་ཆེན་གནང་ཡ་དང་། ལྷག་པར་དུ་རང་རང་སོ་སོའི་མ་ལ་ཆེ་མཐོང་གནང་ཡ་དེ་ནི་ང་ཚོའི་ལོ་རྒྱུས་ནང་བྱུང་བའི་Matriarchal Society ཟེར་དེ་མ་གཙོ་བྱས་པའི་སྤྱི་ཚོགས་ཟེར་དེ་དང་ཧ་ཅང་འདྲ་པོ་འདུག་ཡིན་ཡང་བྱས་ན་ང་ཚོའི་བོད་ཀྱི་ས་ཆ་ཉུང་ཤས་ལ་ཕོ་མཆོག་མོ་དམན་རྣམ་པ་ཚབས་ཆེན་པོ་ཡོད་རེད་ལས། སྤྱི་ཡོངས་བྱས་པ་ཡིན་ན་ང་ཚོའི་སྲོལ་རྒྱུན་གྱི་སྤྱི་ཚོགས་འདི་བུད་མེད་ཀྱི་ཐོབ་ཐང་དང་སྤྱི་ཚོགས་སྒང་གི་གནས་སྟངས་འདི་ས་ཆ་ཁ་ཤས་དང་བསྡུར་ན་ཧ་ཅང་གི་ཡག་པོ་རེད་ཤག་རྣམ་པ་ཚོས་མཁྱེན་གསལ་རེད། ང་ཚོའི་བོད་ཀྱི་བུད་མེད་ཚོ་རྐང་པ་རིལ་རིལ་བཟོ་དགོས་པ་དང་། མགོ་དང་གདོང་དེ་ཚོ་བཏུམ་དགོས་པ། དེ་འདྲ་བོད་ཀྱི་ལོ་རྒྱུས་ནང་ལ་རྩ་ནས་བྱུང་མྱོང་ཡོད་མ་རེད། དེ་ནང་བཞིན་ཡ་ཧུ་དཱ་གི་མི་རིགས་ཀྱི་ལུགས་སྲོལ་ནང་ལ། མི་དེ་ཇུ་ཡིན་མ་ཡིན་དེ། ཨ་མ་དེ་ཇུ་ཡིན་མིན་རག་ལས་ཀྱི། པ་ཕ་དེ་ཇུ་བྱས་ཨ་མ་ཇུ་མེད་ན་ཨ་ནི་སྤུ་གུ་དེ་ཇུ་ཆགས་ཀྱི་མི་འདུག་ཨ་མ་དེ་བུ་ཕྲུག་གསོ་སྐྱོང་བྱེད་ཡག་གི་འགན་གཅིག་པོ་ཡིན་པས་མ་ཟད། རང་མི་རིགས་ཀྱི་རིག་གནས། སྲོལ་རྒྱུན་གྱི་ཡུལ་སྲོལ་གོམས་གཤིས། ཆོས་ལུགས་ལ་དད་པ་དང་མི་རིགས་ཀྱི་ངོ་བོ། མི་ཚེའི་རིན་ཐང་འཛིན་སྟངས་སློབ་མཁན་གྱི་དགེ་རྒན་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཁོ་རང་ཚོ་ཨ་མ་ཉེས་ན་ཁྱིམ་ཚང་ཉེས་ཟེར་བའི་གསུང་སྲོལ་ཞིག་འདུག་ལ། ཁྱིམ་ཚང་གཅིག་གི་རིག་གནས་ཆུ་ཚད་ཀྱི་མཐོ་དམན་དེ་ཨ་མ་དེའི་ཆུ་ཚད་ཀྱི་མཐོ་དམན་ལ་རག་ལས་ཀྱི་ཡོད་རེད་ཡང་གསུང་གི། དེ་ལས་ལྷག་པ་ང་བློ་སྐྱེད་བྱུང་ཡག་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་མི་མང་པོ་དང་ཅི་འཕྲོས་མོལ་འཕྲོས་ཞུས་པའི་བརྒྱུད་རིམ་ནང་ལ། ཁོ་རང་ཚོའི་ཆོས་ཇུ་ཌི་ཡ་ཛམ་འདི་ཡང་ཡང་གླེང་མོལ་ཡོང་གི། ཇུ་ཌི་ཡ་ཛམ་འདི་ཁོ་རང་ཚོའི་ངོས་ནས་བྱས་པ་ཡིན་ན། འདི་ཆོས་གཅིག་པོ་མ་ཡིན་པ། འདི་ཁོ་རང་ཚོའི་རིག་གནས་ཀྱི་འབྱུང་ཁུངས། མི་རིགས་ཀྱི་ངོ་བོ། བསམ་བློའི་འཁྱེར་སོ། བུ་ཕྲུག་སྐྱོང་སྟངས། འཇིག་རྟེན་ལྟ་ཚུལ། མདོར་ན་མི་ཚེ་འཚོ་ཐབས་ཤིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཇུ་ཞེས་བྱ་བའི་མི་རིགས་འདི་ཐ་སྙད་འདི་ཡང་ཆོས་ལུགས་དེ་ནས་བྱུང་བ་རེད། དེ་ཡང་ང་ཚོའི་མི་རིགས་འདིའི་ནང་ཆོས་ལ་བཅངས་པའི་འདུ་ཤེས་དང་འདྲ་བའི་ཆ་ཤས་ཧ་ཅང་མང་པོ་འདུག་འོན་ཀྱང་ཇུ་མི་རིགས་ས་ནས་སྦྱང་དགོས་ཡ་ནི་དེ་ལས་མང་ང་འདུག་དཔེ་ཆ་བཞག་ན། ཁོ་རང་ཚོ་པེ་སི་ཨོ་ཝར་ཞུ་ཡག་གི་དུས་ཆེན་ཅིག་འདུག་འདི་ཐད་ཀར་བསྒྱུར་པ་ཡིན་ན་བརྒྱུད་སྤྲོད་ཡང་ན་རྡོ་ལག་ཤུགས་ཞུས་ན་འགྲིག་མེད་འགྲོ། དུས་ཆེན་འདི་ང་ཚོའི་དགུ་ཐུག་བཏང་པ་ནང་བཞིན་ནང་མི་ཆ་ཚང་འཛོམས་རྗེས་ཨ་ནི་དགོང་དག་ཞལ་ལག་མཉམ་དུ་ཞུ་ཡག་རེད་ཤག་འདིའི་ནང་ལ་སྤུ་གུས་དྲི་བ་བཏང་ཡག་དེ་གནད་འགག་ཆེ་ཤོས་དེ་རེད་ཤག་དཔེར་ན་སྤུ་གུས་ང་ཚོ་དོ་དགོང་ག་རེ་བྱས་བྱས་མཉམ་དུ་འཛོམས་ཀྱི་ཡོད་རེད། ཁ་ལག་ནམ་རྒྱུན་དང་མ་འདྲ་ཟ་དགོས་ཡག་ག་རེ་དོན་དག་རེད། ང་ཚོའི་མེས་པོ་ཚོ་ཨི་ཇིབ་ནས་ཕྱིར་འབུད་བཏང་དགོས་ཡག་གི་རྒྱུ་མཚན་ག་རེ་རེད། ང་ཚོའི་མི་རིགས་དེ་ཞིང་ཁ་མ་སྤྲད་བྱས་ཚོང་ལས་གཅིག་པོ་བྱེད་བཅུག་ཡག་གི་རྒྱུ་མཚན་ག་རེ་རེད་ལ་སོགས་པ་ལ་སོགས་པ་དྲི་བ་མང་པོ་བཏང་ནས། ཕ་མ་དང་རྒན་རྒོན་རྣམ་པ་ཚོས་ཁོ་རང་ཚོའི་གི་དྲི་བ་ལ་དྲིས་ལན་གཅིག་གཅིག་གཉིས་གཉིས་སུ་མ་བསྐྱོན་པར། ཕྲུ་གུ་ཚོ་ལ་བསམ་བློ་བཏང་ཡག་གི་གོ་སྐབས་སྤྲད། ཁོང་ཚོར་བགྲོ་གླེང་བྱེད་བཅུག་གོ་བ་ལེན་བཅུག་བློ་ཁ་བྱེད་བཅུག་མཐར་ཐུག་ཁོ་རང་ཚོའི་དྲི་བ་ལ་ཁོ་རང་ཚོ་ལན་ཐེབས་ངེས་པ་སྐྱེས་པ་གནང་གི་ཡོད་པ་རེད། ཁོ་རང་ཚོ་བཀའ་མོལ་སྙན་པོ་ཞིག་འདུག་འདི་ག་འདྲ་གསུང་གི་འདུག་ཞུས་པ་ཡིན་ན། A Jewish question often has more than one answer. དྲི་བ་གཅིག་ལ་དྲིས་ལན་གཅིག་ལས་མེད་ན་ཇུ་ཝིཤ་མི་གས་འོང་སྲིད་མ་རེད་ས་ཆེ། དོན་དག་འདི་ལས་སྙན་པ་ཞིག་འདུག་ཁོ་རང་ཚོས་གསུང་ཡ་བྱས་ན། If you put five Jews in a room, you'll get 10 opinions ཞེས་གསུང་གི། ཇུ་ཝིཤ་མི་ལྔ་ཅིག་ཁང་པ་གཅིག་ནང་བཞག་པ་ཡིན་ན་ཁོ་རང་ཚོའི་ལྟ་ཚུལ་མ་འདྲ་10་ཡོང་གི་རེད། འདི་ཧོབ་ཏེ་ཉན་ན་ཁོང་ཚོ་ཅིག་ཟིང་ཚ་པོ་རེ་མེད་འགྲོ་བསམ་བསམ་ཅིག་ཡིན་ཡང་བྱས་པ་ཡིན་ན་འདི་དངོས་གནས་མིའི་བསམ་བློ་བཏང་སྟངས་མི་ལ་རྣམ་དཔྱོད་ཡོད་པ་མཚོན་ཐུབ་ཀྱི་ཡོད་རེད། ཁོ་རང་ཚོས་ཕྲུ་གུ་ཆུང་ཆུང་སྐབས་ནས་སློབ་གྲྭ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། གནས་ཚུལ་ལ་དོགས་སློང་གནང་ཡག་དང་གྲོས་བསྡུར་གནང་ཡག་རྩོད་པ་སྐྱོན་ཡག་རྟགས་གསལ་བཏང་ཡག་ཐ་ན་ཕ་མ་དང་སློབ་དཔོན་གྱིས་གསུངས་པ་ལ་ཡང་ཁ་གཏད་བཅག་ཡག་ལ་སོགས་པ་སྐུལ་མ་ཚད་མེད་གནང་གི་ཡོད་པ་རེད། ཡིན་ཡང་བྱས་ན་ང་ཚོའི་སྲོལ་རྒྱུན་ལ་ལེགས་བཤད་བྱིས་པའི་ཁ་ནས་ནས་གསུང་ཡག་ཡོད་རེད་ལས། དེ་ལས་མང་ང་ང་ཚོའི་སྲོལ་རྒྱུན་ནང་ལ་སྤུ་གུའི་སྐད་ཆ་ཏུ་རི་དྲི་མ་ཁ་གསུང་ཡག་དེ་འདྲ་དང་། རྒྱན་གྲལ་ལ་བྱིས་པ་ཚོགས་ཆོག་མ་ཡོང་གསུང་ཡ་དང་། ཐབ་དཀྱིལ་མ་འཁོལ་གོང་ནས་ཐབ་ཟུར་མ་ལུས་གསུང་ཡ་དེ་འདྲ་དང་། དེ་དང་དེ་འདྲ་བའི་སྐད་ཆ་བཤད་སྟངས་དེ་ཚོ་སྤུ་གུའི་སེམས་ཤུགས་དང་སྤུ་གུའི་རིག་སྟོབས། ཐ་ན་སྤུ་གུའི་སྐད་ཆ་བཤད་སྟངས་ཡན་ཆད་ཀྱི་ནུས་པ་འཕེལ་རྒྱས་འགྲོ་ཡ་ལ་འགོག་རྐྱེན་ཆེན་པོ་བཟོ་གི་ཡོད་རེད། དེ་འདྲས་བྱས་པའི་མཇུག་འབྲས་འདི་ང་ཚོ་བོད་མི་མང་པོ་ཞིག་སོ་སོའི་ཉིན་རེའི་འཚོ་བ་ནང་ལ་ཡིན་ནའི་རེད། ལས་གནས་སྒང་ལ་ཡིན་ནའི་རེད། སྤྱི་ཚོགས་ཐོག་ལ་ཡིན་ནའི་རེད། མི་མང་པོའི་ཁྲོད་ལ་སྐད་ཆ་བཤད་མ་ཐུབ་པ་དང་། སོ་སོའི་ཐོབ་ཐང་རྩོད་མ་ཐུབ་པ། རང་རང་སོ་སོའི་ནུས་པ་ཡོངས་རྫོགས་སྟོན་མ་ཐུབ་པ་བཅས་ཀྱི་རྐྱེན་པས་མཐར་ཐུག་དངོས་བྱུང་ནུས་མེད་ཀྱི་མི་རིགས་ཤིག་ཆགས་ཀྱི་ཡོད་པ་རེད། དེ་ལས་ལྡོག་སྟེ་ཇུའུ་མི་རིགས་ཀྱི་སློབ་གྲྭ་དང་ཁྱིམ་ཚང་གི་སློབ་གསོའི་ཐབས་ཤེས་འདི་ཕྲུ་གུ་ཚོས་རང་རང་སྦྱང་ཡག་གི་རིག་པའི་གནས་དེ་དོགས་སློང་བྱེད་ཐུབ་པ། བགྲོ་གླེང་བྱེད་ཐུབ་པ། རྩོད་པ་བརྒྱབ་ཐུབ་པ། བློ་གཟུ་བོར་གནས་ཏེ་བསམ་བློ་བཏང་ཐུབ་མཁན་གྱི་མི་ཞིག་ཆགས་ཀྱི་ཡོད་པ་རེད། ནུས་པ་དེ་འདྲས་ལྡན་དགོས་པ་དེ་ནི་དེང་སྐབས་སྤྱི་ཚོགས་ནང་ལ་སློབ་གསོ། ཚན་རྩལ། ཚོང་ལས། ཆབ་སྲིད་ལ་སོགས་ལ་སྤྱི་ཚོགས་ཇི་ཙམ་གྱིས་འཕེལ་རྒྱས་ཕྱིན་པ་དེ་ཙམ་གྱིས་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཐབས་ལམ་འདི་སྤྱད་དེ་གསོ་སྐྱོང་བྱས་པའི་མི་འདི་མཐར་ཐུག་གི་འབྲས་བུ་ནི་རང་རང་སོ་སོའི་འཚོ་བ་ནང་ལ་ཡིན་ནའི་རེད། ལས་གནས་སྒང་ལ་ཡིན་ནའི་རེད། སྤྱི་ཚོགས་ཁྲོད་ལ་ཡིན་ནའི་རེད། སོ་སོ་ཧྲ་ཐག་ཐག་ཆགས་པས་མ་ཚད་སྤྱི་ཚོགས་ལ་ཕན་བདེ་བསྐྲུན་ཐུབ་པ་དང་། མཐར་ཐུག་དེ་དོན་དམ་པའི་དགྲ་འདུལ་གཉེན་སྐྱོང་གི་མི་རིགས་ཤིག་ཆགས་ཀྱི་ཡོད་པ་རེད། དེ་ནས་ཁོ་རང་ཚོའི་གོམས་གཤིས་གཅིག་ང་ཚོ་དང་ཧ་ཅང་འདྲ་པོ་ཡོད་པ་དེ་ནི། ཕ་མ་དང་རྒན་རྒོན་ཚོས་ཕྲུ་གུ་ཚོ་ལ་བྱིས་པའི་སྒྲུང་དང་སྔ་རྒྱུད་ད་རྒྱུད་བཤད་ཡག་དེ་རེད། དེ་ཡང་བོད་པའི་སྲོལ་རྒྱུན་གོམས་གཤིས་ནང་ལས་ཡོད་པ་ཞིག་རེད། ཞིང་པ་སྟོན་ལས་ཚར་བའི་རྗེས་དང་འབྲོག་པ་གནས་སྤོས་བྱེད་མ་དགོས་པའི་སྐབས། དགུན་ཁ་ཤར་ཉེ་བའི་དུས་ལ་ནང་མི་ཚང་མ་ཐབ་ལ་བསྐོར་ནས་བསྡད་དེ། ཁོག་མའི་ནང་ལ་ཤ་མ་འབྲུ་རྫོབ་རྫོབ་ཅིག་བརྒྱབ་བྱས་ཐུག་པ་ཚ་པོ་ཅིག་བསྐོལ་བྱས་ཞུན་མར་འོག་ལ་རྒན་རྒོན་ཚོས་གཞོན་སྐྱེས་ཚོ་ལ་ཞལ་འདོན་བསླབ་པ་དང་། ཕ་མ་ཚོས་ཕྲུ་གུར་བྱིས་སྒྲུང་བཤད་པ་དང་། ཁྱིམ་ཚང་མི་རེ་ངོ་རེ་ནང་ལ་དགོང་མཆོད་བསྐོར་ཡག་གི་ལུགས་སྲོལ་ཡོད་པ་དང་། དེ་བཞིན་དུ། དབྱར་ཁའི་དུས་གྲོང་ཚོའི་ནང་ལ་བླ་མ་མ་ཎི་བཤད་མཁན་དང་། དགུན་ཁའི་སྐབས་སྦྲ་གུར་ནང་ལ་གེ་སར་རྒྱལ་པོའི་གླིང་སྒྲུང་གི་གླུ་ལེན་མཁན་གྱིས་ཁེངས་བསྡད་ཀྱི་ཡོད་པ་རེད། དེ་ནང་བཞིན་ལོ་གསར་སྐབས་ལ་འབྲས་དཀར་བཤད་མཁན་དང་། ཆང་ས་རྟེན་འབྲེལ་སྐབས་ལ་མོ་ལ། ནམ་ཞག་རྒྱུན་དུ་གྲོང་ཁྱེར་གྱི་སྲང་ལམ་བར་ལ་གཞས་དང་སྒྲ་སྙན་བཏང་ནས་སློང་མོ་རྒྱབ་མཁན་སོགས། དེ་དག་ནང་རང་མི་རིགས་ཀྱི་དཔའ་བོ་དཔའ་མོའི་སྒྲུང་གཏམ། སྐྱེས་བུ་དམ་པའི་ཤེས་རབ། མེས་པོའི་ལོ་རྒྱུས། ཕ་ཡུལ་ལ་བསྟོད་གླུ། རྟེན་འབྲེལ་འགྲིག་པ་བཅས་མི་རབས་ནས་མི་རབས་ངག་གི་རྣམ་པའི་སྒང་ནས་སྙན་ལེན་སྙན་བརྒྱུད་བྱས་བྱས་ད་བར་གནས་ཐུབ་པ་རེད། སོང་ཙང་མི་རིགས་གཅིག་གི་རིག་གཞུང་ཟེར་དེ་ནི་གཙུག་ལག་སློབ་གྲྭ་ཆེན་མོ་དང་དགོན་པའི་ནང་ལ། ཡང་ན་རྒྱལ་ཁང་ནང་ལ་གཅིག་པོ་མ་ཡིན་པའི་རིག་གཞུང་ཟེར་དེ་གཅིག་བྱས་ན། ཁྱིམ་ཚང་མི་རེ་ངོ་རེ་ནང་ལ། འདི་ཨ་མ་ལགས་ཀྱི་དྲོ་སྐྱིད་ལྡན་པའི་པང་ཁའི་ནང་ལ། འདི་པཱ་ལགས་ཀྱིས་གསུངས་པའི་བྱིས་སྒྲུང་ནང་ལ། འདི་སྤོ་ལགས་རྨོ་ལགས་ཀྱི་ཁ་ཏ་བསླབ་བྱའི་ནང་ལ། འདི་ཐབ་ཀྱི་འགྲམ་གྱི་དགོང་མཆོད་ནང་ལ། འདི་ཟླ་འོད་འོག་གི་ཕོ་མོའི་བར་གྱི་ཚིག་རྒྱག་གི་ནང་ལ། འདི་ཀུ་སང་གི་དོར་བྱུར་བྱུར་དོན་གཉེར་གྱི་ས་ཁུག་འགྲམ་གྱི་ལྷ་ས་རྨོ་ལགས་ཀྱི་སྨོན་ལམ་འུར་སྒྲ་ལིང་ལིང་། འདི་རིའི་སྒང་ལ་དར་ལྕོག་འཐེན་ཚར་བའི་རྗེས་ལ་རླུང་རྟ་གནམ་ལ་འཕྱུར་བྱས། ཁམས་པའི་འུར་སྒྲ་ཀི་ཧི་ཧི་ནང་ལ། མདོར་ན་རིག་གཞུང་ཟེར་དེ་ང་ཚོའི་ཟ་སྟངས་བསྡད་སྟངས་འགྲོ་སྟངས་བསམ་བློ་བཏང་སྟངས་བཅས་ནང་ལ་མཚོན་ཐུབ་ཡག་ཅིག་ཡིན་པ་དང་། འདི་ནང་བཞིན་ང་ཚོའི་ཉིན་རེའི་འཚོ་བ་ནང་ལ་རྒྱུན་སྐྱོང་ཐུབ་ཡག་ཅིག་དང་སྐྱོང་དགོས་ཡག་ཅིག་ཡིན་པ་རེད། ད་དུང་ང་ཚོ་ད་རིང་ཇུ་ཝིཤ་མི་དང་བཅར་འདྲི་མི་འདྲི་ཞུས་པའི་བརྒྱུད་རིམ་ནང་ལ་ཁོ་རང་ཚོའི་དཔེ་ཀློག་བྱེད་ཡག་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་མང་པོ་ཅིག་གསུང་གི། ཡ་ཧུ་དཱ་གི་རིག་གཞུང་ནང་ལ་དཔེ་ཀློག་ཟེར་དེ་ཤེས་བྱ་ཤེས་ཡག་གི་ཐབས་ལམ་ཅིག་ཡིན་པས་མ་ཟད། དེ་ཁོ་རང་ཚོའི་འཚོ་བ་གི་ཆ་ཤས་ཅིག་དང་གཟི་བརྗིད་ཀྱི་འགན་འཁྲི་ཅིག་ཡིན་པའི་སྐོར་གསུང་གི། ཁོ་རང་ཚོའི་སྲོལ་རྒྱུན་གོམས་གཤིས་ནང་ལ་ཕྲུ་གུ་ཐེངས་མ་དང་པོ་ཡི་གེ་དང་དཔེ་དེབ་དང་འབྲེལ་བ་བྱས་པའི་སྐབས་ཕ་མས་ང་ཚོ་དང་མ་བཟུང་ནས་རྟེན་འབྲེལ་གྱི་མཚོན་བྱེད་དང་ཕྲུ་གུར་བག་ཆགས་གཏིང་ཟབ་པོ་ཅིག་ཡོང་ཡག་ཆེད་དུ། བོད་པའི་བྱང་ཤིང་དང་མ་བཟུང་ནས་དཔེ་དེབ་སྒང་ལ་སྦྲང་རྩི་བྱུག་གནང་གི་ཡོད་རེད་གསུངས་པ་རེད། དང་ཐོག་ནས་ཕྲུ་གུ་མཛུབ་གུ་ཕྱེ་མར་བྱུག་བྱས་དེབ་ཨ་ལོག་བརྒྱབ་དུས་ཁའི་ནང་ལ་བྲོ་བ་མངར་མོ་ཁ་ཡག་དེ། དཔེ་ཀློག་བྱེད་དུས་ཕྲུ་གུ་མངར་མོ་ཚོར་ཡག་ཅིག་དང་། བདེ་སྐྱིད་དང་ལྡན་པ། དགའ་སྤྲོའི་ངང་ནས་བྱེད་ཡག་གི་བྱ་བ་ཅིག་ཆགས་ཀྱི་ཡོད་པ་རེད། དེའི་ཚོར་བ་དེ་དང་བག་ཆགས་དེས་ཁོ་ཚོའི་མི་ཚེ་ཧྲིལ་པོ་ཤུགས་རྐྱེན་ཐེབས་ཐུབ་ཡག་ཅིག་དང་། སློབ་སྦྱོང་ཟེར་དེ་ཁག་པོ་ཅིག་དང་སྡུག་པོ་ཅིག་མ་ཡིན་པ། དགའ་སྐྱིད་ལྡན་པའི་བྱ་བ་ཅིག་ཡིན་པ། ཆུང་བྱིས་པའི་དུས་ནས་འདུ་ཤེས་དེ་གཏིང་ཟབ་པོ་གནས་ཐུབ་པ་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཁོ་རང་ཚོ་ལོ་ངོ་2000་ལྷག་ཙམ་ཡུལ་གྱར་བའི་བརྒྱུད་རིམ་ནང་དཔེ་དེབ་དེ་ཁོ་རང་ཚོའི་གཡོ་བ་མེད་པའི་ཁྱིམ་ཚང་ལྟེམ་ཤོས་ཅིག་དང་། ཤེས་བྱ་ནི་ཁོ་རང་ཚོའི་སུ་གང་གིས་འཕྲོག་བཅོམ་བྱེད་མ་ཐུབ་པའི་རྒྱུ་ནོར་ཅིག་ཆགས་ཡོད་པ་རེད། ཁོ་རང་ཚོས་གསུང་ཡག་བྱས་པ་ཡིན་ན། ཇུ་ཝིཤ་ངོས་ནས་དཔེ་དེབ་ཀློག་ཡག་དེ་ནི་ཉིན་རེའི་སོ་འཁྲུད་པ་དང་གདོང་འཁྲུད་པ་ནང་བཞིན་མ་བྱས་ན་མ་འགྲིག་པའི་བྱ་བ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། ཊོ་རོན་ཊོ་ནས་ཐེལ་ཨ་བིབ་ཡོང་ཡག་གི་གནམ་གྲུའི་སྒང་ལ་སྣང་བ་བྱུང་། གནམ་གྲུ་གཞན་དག་སྒང་ལ་མི་མང་ཆེ་ལྟད་མོ་བལྟས་པ་དང་ལག་ཐོགས་ཁ་པར་ལ་སོགས་པ་ལ་མགོ་གཡེང་བྱས་བསྡད་པ་དང་། ཐེལ་ཨ་བིབ་གནམ་གྲུའི་སྒང་ལ་ཤོག་གུ་ཨ་ལོག་བརྒྱབ་བྱས་དཔེ་དེབ་ཀློག་མཁན་མི་མང་པོ་ཞེ་དྲག་འདུག་ད་དུང་འགྲིག་མིན་ལ་མ་ལྟོས་པའི་ཞུ་འདོད་པ་ཞིག་འདུག་འདི་ག་རེ་རེད་ཞུས་པ་ཡིན་ན། ཡ་ཧུ་དཱ་མི་རིགས་འདི་ཁོ་རང་ཚོའི་སོ་སོའི་མི་རིགས་ཀྱི་སྤོབས་པ་དེ་ཧ་ཅང་གི་ཆེན་པོ་འདུག་ཁོ་རང་ཚོ་ཞལ་རྒྱུན་ཡོད་པའི་We are the chosen people ཟེར་ཏེ། ཁོ་རང་ཚོ་དཀོན་མཆོག་གིས་གདམ་ག་བྱས་པའི་མི་རིགས་ཡིན། དེ་ཡང་ང་ཚོ་བོད་པས་ང་ཚོ་འཕགས་མཆོག་སྤྱན་རས་གཟིགས་ཀྱི་དམིགས་སུ་བཀར་བའི་གདུལ་བྱ་ཡིན་ཟེར་ཡ་དེ་དང་ཧ་ཅང་གི་འདྲ་པོ་འདུག་དེ་མ་ཟད་ང་ཚོ་བོད་པ་སྤྱན་རས་གཟིགས་མི་ཡུལ་གྱི་རྣམ་པ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་རྗེན་པ་ཡོད་རེད་པ། དེ་སོང་ཙང་བོད་པ་ཡིན་པ་ཙམ་ཁོ་རས་བསོད་བདེ་བསོད་ནམས་ཧ་ཅང་ཆེན་པོ་རེད་བསམ་གྱི་ཡོད། འོ་དེ་ཡང་གོ་བ་ལོག་སྒྲུབ་མ་གནང་རོགས་ཞུ་གི་ཡིན། ཡ་ཧུ་དཱ་མི་རིགས་ཀྱི་chosen people ཟེར་དེ་གསུང་ཡ་དེ་Zionism དེ་ཞུ་གི་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ག་འདྲ་ཞིག་ཡིན་པ་ཡིན་ནའི། Christian, Judaism, Islamic, ང་ཚོ་སངས་རྒྱས་ཆོས་ལུགས། ལོ་ངོ་སྟོང་ཕྲག་ཁོ་རང་གནས་ཡག་དེ་ཁོ་རང་སོ་སོའི་དགོས་པ་རྒྱུ་མཚན་ཅིག་ཡོད་རེད་ལ། མ་ཟད་འགྲོ་བ་མིའི་རིགས་ལ་འཇིགས་པ་ནས་སྐྱབས་གནས་ཀྱི་སྐྱབས་གནས། དད་པའི་རྟེན། སེམས་ཀྱི་གསོས་ཀ་དང་ཀུན་སྤྱོད་ཀྱི་ལམ་སྟོན་བྱེད་ཐུབ་པ། མི་རིགས་གཅིག་སྐྱ་ཟད་སྔོ་སྡུག་ཧ་ཆད་འུ་སྡུག་བྱེད་དུས་གསོན་ཤུགས་སྤྲད་ཐུབ་མཁན་འདི་འདྲས་ཅིག་གི་རིན་ཐང་དང་ཨ་ནི་རིག་པའི་གཞུང་ལུགས་ཆ་ཚང་ཅིག་དགོས་ཀྱི་ཡོད་པ་རེད། དེ་མེད་ན་དུས་ཚོད་ཀྱི་ཆ་ཚག་དེ་མ་བཟུང་ནས་བརྒྱབ་བྱས་ཨ་ནི་ཕན་མ་ཐོགས་པ་ཡིན་ན་ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་གོང་གི་ཞུས་པའི་ཆོས་ལུགས་དེ་དག་ཐམས་ཅད་ལ་ད་བར་གནས་ཐུབ་ཡག་དེ་ཨ་ནི་རིན་ཐང་ཆེན་པོ་ཡོད་པའི་རྟགས་རེད། དེ་སོང་ཙང་གུས་མོས་ཨ་ནི་མི་རིགས་གཅིག་རྩ་ནས་སློབ་སྦྱོང་བྱེད་ཡག་འདུག་ཞུས་པ་དེ་ནི་མི་རིགས་གཞན་གཅིག་སྡུག་ཅག་ཡོད་པ་དང་དེ་འདྲས་ཅིག་མཚོན་གྱི་ཡོད་མ་རེད། གུས་མོས་ཞུ་ཕྱོགས་ནོར་ནས་རྣམ་པ་ཚོས་གསན་འཇོག་མ་ནོར་བ་གནང་རོགས། འོ་བྱས་པས་འདི་ག་དམིགས་བསལ་ཞུ་འདོད་པ་ཅིག་ལ། གུས་མོས་དམིགས་བསལ་སློབ་སྦྱོང་བྱེད་དགོས་ཡག་ཅིག་ག་རེ་འདུག་ཞུས་པ་ཡིན་ན། ཁོ་རང་ཚོའི་chosen people ཟེར་དེ་ངོས་འཛིན་བྱེད་ཡག་ལ། དངོས་གནས་བྱས་ན་ཁོ་རང་ཚོས་གསུང་ཡག་བྱས་པ་ན་འདི་ང་ཚོ་ག་སོག་རེད་ད། མི་རིགས་གཞན་ཅིག་ལས་ཡག་ག་ཡོད་ཟེར་གྱི་ཡོད་མ་རེད། འདི་ང་ཚོའི་ཅིག་ག་རེ་ཞུ་རེད། དམིགས་བསལ་གྱི་འགན་འཁྲི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ཨ་ནི་ལོ་རྒྱུས་ནང་ལ་དཀའ་སྡུག་ག་འདྲས་ཅིག་འཕྲད་གནང་པ་ཡིན་ནའི། འདི་དཀོན་མཆོག་གིས་ང་ཚོ་ག་རེ་ཞུ་རེད། ཉམས་ཚོད་ལེན་པ་དང་ཚོད་ལྟ་གནང་པའི་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་དད་པ་འདི་དང་ཨ་ནི་ཆོས་འདི་གསུང་མཁན་འདི་དམིགས་བསལ་གྱི་མི་ཅིག་དགོས་ཀྱི་ཡོད་ཙང་ཨ་ནི། དཀའ་སྤྱད་འབད་བརྩོན་མང་པོ་བྱས་ན་མ་གཞི་ཨ་ནི་འགན་འདི་འདྲས་ཅིག་འཁྱེར་ཐུབ་ཀྱི་མ་རེད། འོ་འདི་འདྲས་ངོས་འཛིན་གནང་གི་དེ་སོང་ཙང་གུས་མོའི་ངོས་ནས་བྱས་པ་ཡིན་ན་བློ་སྐྱེད་དུ་མ་སོང་ནས་ཧ་ཅང་ཆེན་པོ་བྱུང་། དེ་མཚུངས་བོད་པ་དེ་སྤྱན་རས་གཟིགས་ཀྱི་ཁྱད་པར་གྱི་གདུལ་བྱ་ཡིན་གསུང་ཡག་དེ་ལས་ང་རང་ཚོ་སོ་སོའི་དམིགས་སུ་བཀར་བའི་འགན་འཁྲི་ཅིག་ཡོད་པ་དེ་ནམ་ཡང་མ་བརྗེད་པ་བྱེད་དགོས་ཀྱི་ཡོད་པ་རེད་བསམ་གི། དེ་ནས་གུས་མོ་བག་ཆགས་ཆེ་ཤོས་ཅིག་ག་རེ་བྱུང་ཞུས་པ་ཡིན་ན། ང་ཚོ་ཐེལ་ཨ་བིབ་བསྡད་དུས་མགྲོན་ཁང་གི་ཚོམས་ཆེན་ནང་ལ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཅིག་གི་དགེ་རྒན་ཆེན་མོ་བ་ཡིན་གསུང་མཁན་གྱི་སྤོ་ལགས་སྐུ་བགྲེས་པོ་ཞིག་འདུག་ཨ་ནི་ཁོ་རང་དང་བཀའ་མོལ་རྒྱུན་རིང་པོ་ཞུས་རྗེས་མཐའ་མ་དེ་ཁོ་རང་གིས་སྡོམ་ཡག་པོ་ཅིག་བསྐྱོན་གནང་སོང་། དེ་དེ་འདྲས་གསུངས་པ་རེད། ཡུལ་གྱར་མཁན་གྱི་མི་རིགས་ཅིག་ངོས་ནས་བྱས་པ་ཡིན་ན། དཀའ་ངལ་ཡིན་ནའི་རེད། ཉེན་ཁ་ཡིན་ནའི་ཆེ་ཤོས་དེ་དཔལ་འབྱོར་དབུལ་བ་དང་འཚོ་བ་གི་དཀའ་ངལ་མ་རེད། ཐ་ན་ཡུལ་གྱར་བ་ཁོ་རའི་དཀའ་ངལ་མ་རེད། ཉེན་ཁ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བརྗེད་འགྲོ་ཡག་དེ་རེད། སོ་སོའི་སྐད་ཡིག་ཅིག་ སོ་སོའི་མེས་པོ་བརྗེད། སོ་སོའི་སྒྲུང་གཏམ་བརྗེད། སོ་སོའི་ལོ་རྒྱུས་བརྗེད། སོ་སོ་ག་ནས་ཡོང་མེད་བརྗེད། བཀའ་མོལ་འདི་གོ་མ་ཐག་ཁོ་མོའི་སེམས་ནང་གི་འབྲུ་རྡོག་དེ་མ་བཟུང་ནས་རང་སར་བྲོས་པའི་བཟོ་ཅིག་བྱས་སོང་། ཨ་ལས། ཇུ་ཤི་མི་རིགས་འདི་ལོ་ངོ་སྟོང་ཕྲག་2། ཁ་ཤས་གསུང་ཡ་བྱས་ན་ལོ་ངོ་སྟོང་ཕྲག་3། དུས་ཡུན་རིང་པོ་འདི་འདྲས་ཡུལ་གྱར་བྱས། མཐའ་མ་དེ་སོ་སོའི་རྒྱལ་ཁབ་ཚུར་གནས་ཐུབ་པས་མ་ཟད། ཨ་ནི་འཛམ་བུ་གླིང་འདིའི་སྒང་གི་རྩེར་སོན་གྱི་མི་རིགས་ཅིག་ཆགས་ཐུབ་པ་འདི་ནི། ཁོ་རང་ཚོས་སོ་སོའི་སྐད་ཡིག་མ་བརྗེད་པ། སོ་སོའི་སྒྲུང་གཏམ་མ་བརྗེད་པ། སོ་སོའི་ལོ་རྒྱུས་མ་བརྗེད་པ། དཀའ་ངལ་ག་ཚད་འཕྲད་ནའི་སོ་སོའི་དད་པ་མ་དོར་བ། སོ་སོའི་ཁྱིམ་ཚང་འཛིན་ཐུབ་པ། སོ་སོའི་ཡུལ་སྲོལ་གོམས་གཤིས་མ་བརླག་པ། སློབ་གསོར་མཐོང་ཆེན་བྱས་པ། ཐུན་མོང་གི་མི་རིགས་འདུ་ཤེས་མ་བརླག་པ། བྱས་ཙང་ཞོར་གཞན་གཅིག་ནས་བལྟས་པ་ཡིན་ན། དོན་དམ་པའི་ཕ་ས་ཟེར། ས་ཁྲའི་སྒང་ལ་བསྐོངས་བཞག་པའི་རྒྱལ་ཁབ་ཟེར་དེ་མ་ཡིན་པ། དོན་དམ་པའི་ཕ་ས་དེ་སོ་སོའི་རིག་གཞུང་ནང་གནས་ཡོད་པ། སོ་སོའི་སྐད་ཡིག་ནང་ལ་གནས་ཡོད་པ། སོ་སོའི་མི་རབས་གཅིག་ནས་གཅིག་མར་བརྒྱུད་སྤྲོད་བྱེད་ཡག་གི་སྒྲུང་གཏམ་ནང་ལ་གནས་ཡོད་པ། དེ་ཉིན་རེའི་འཚོ་བ་གི་གོམས་གཤིས་ནང་ལ་གནས་ཡོད་པ་ཅིག་མེད་འགྲོ་བསམ། རྣམ་པ་ཚོ་གུས་མོ་དང་ལྷན་དུ་ཆོས་ལུགས་གསུམ་གྱི་རྩ་ཆེན་གནས་མཆོག་ཇུ་རུ་སི་ལམ་གྱི་ཁྱོན་ཡོངས་ཀྱི་རྣམ་པ་ཅིག་གཟིགས་གྲུབ་པ་རེད། ས་གནས་དེ་དང་ཡང་སྒོས་ཨི་སི་རེལ་རྒྱལ་ཁབ་ཁྱོན་ཡོངས་ཀྱི་སློབ་གསོ། དཔལ་འབྱོར། ཚན་རྩལ། དམག་དོན་བཅས་ཀྱི་འཕེལ་རྒྱས་ད་ག་ར་བོ་ཕྱིན་པའི་རྒྱལ་ཁབ་ཅིག་ནང་ལ། མི་མང་པོ་དེ་འདྲས་ཀྱིས་སོ་སོའི་ཆོས་ལུགས་དང་རིག་གཞུང་ལ་སྲོག་འབེན་ལ་བཙུགས་བྱས་རྩིས་འདེད་གནང་ཡག་གི་རྒྱུ་མཚན་ཅི་ཡིན་ན། མ་ཟད་ཡ་ཧུ་དཱ་མི་རིགས་དེའི་དཀའ་སྡུག་ད་ག་ར་བོ་ཅིག་སྤྱད་བྱས་ཡུལ་གྱར་ལོ་ངོ་སྟོང་ཕྲག་2འམ་3ཕྱིན་པའི་རྗེས་ལ་རླབས་ཆེན་གྱི་གསོན་ཤུགས་འདི་ལྟ་བུ་གནས་ཐུབ་པའི་རྒྱུ་མཚན་གང་ཞིག་ཡིན་ན། དྲི་བ་དེ་དག་རྣམ་པ་ཚོའི་ཐུགས་ལ་ཡང་ཡང་འཁོར་ཡོད་ཀྱི་རེད་བསམ་གྱི་ལ། གུས་མོས་ད་རིང་ཨིས་རལ་བསྡད་ཤུལ་བར་ལ། ཕོ་མོ་རྒན་གཞོན་རྒྱབ་ལྗོངས་མ་གཅིག་པའི་མི་མང་པོ་ཅིག་ལ་བཀའ་འདྲི་ཞུས། གུས་མོའི་མཐོང་ཐོས་མྱོང་གསུམ་རྣམ་པ་ཚོ་ལ་སྙན་སེང་ཞུ་ཐུབ་པ་ཡིན། རྣམ་པ་ཚོའི་ཐུགས་ནང་ལ་ཡོད་པའི་དྲི་བ་ལ་དྲིས་ལན་ཅུང་ཟད་ཅིག་ཐེབས་ཐུབ་པའི་རེ་བ་ཡོད། གུས་མོའི་ངོས་ནས་བྱས་ན་ཁོ་རང་ཚོར་སློབ་སྦྱོང་བྱེད་ཡག་གི་ཆ་ཤས་མང་པོ་འདུག་འོན་ཀྱང་དགའ་འོས་པ་ཅིག་ལ། ལྷན་རྒྱས་ཀྱིས་ཐ་སྙད་ཇུ་བུ་ཟེར་ཅིག་གསན་མྱོང་ཨ་ཡོད་ན། ཇུ་བུ་ཟེར་དེ་ག་རེ་ཞུས་པ་ཡིན་ན། དེ་ཡིན་ཡང་ཇུ་ཤི་མི་རིགས་ཡིན་པ་ག་ཡིན་ལ། ཨ་ནི་ཆོས་དེ་ནང་ཆོས་གནང་མཁན་གྱི་མི་མང་ཉུང་ཅིག་ལ་ཨ་ནི་ཇུ་བུ་གསུང་གི་འདུག་ཨ། དེའི་ནང་ནས་གཟེངས་སུ་ཐོན་པའི་དཔེ་མཚོན་དེ་ཨ་ནི་དེ་ཤ་ཉེ་ཆར་དགོངས་པ་རྫོགས་པའི་བོད་བརྒྱུད་ནང་བསྟན་གྱི་མཁས་པ་ཆེན་པོ་ཡིན་པས་མ་ཟད། སྔ་ཕྱི་བར་གསུམ་བོད་ཀྱི་དོན་དག་ལ་འབད་བརྩོན་གནང་མཁན། དེ་ནང་བཞིན་བླ་ན་མེད་པའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོངས་སུ་རྫོགས་པ་བརྩི་སྲུང་ཞུ་མཁན་དམ་པ་སྐུ་ཞབས་རོ་བར་ཐར་མན་ཡིན་པ་རེད། དེ་ནང་བཞིན་ཇུ་ཤི་མི་རིགས་ཡིན་པ། བསམ་བློ་མཁས་ཅན། གཏན་ཚིགས་རིག་པ་མཁས་ཅན། གསོ་བ་རིག་པ་མཁས་ཅན། སེམས་ཁམས་རིག་པ་མཁས་ཅན། སློབ་གསོ་མཁས་ཅན། སྒྱུ་རྩལ་མཁས་ཅན། མི་མང་པོ་ཅིག་ང་ཚོའི་བོད་པའི་རིག་གཞུང་དང་བོད་བརྒྱུད་ནང་བསྟན་ལ་དོ་སྣང་གནང་གི་ཡོད་རེད། འདི་ང་ཚོ་བོད་པ་གཅིག་ངོས་ནས་བྱས་ན་ཨ་ནི་སྤོབས་པ་བྱེད་འོས་པ་ཞིག་རེད་བསམ་པས། གང་ཡིན་ཞུས་ན་ཁོ་རང་ཚོ་ཨ་ནི་སའི་གོ་ལ་འདིའི་སྒང་ལ་འགྲོ་བ་མིའི་རིགས་ནང་ནས་ཨ་ནི་ཚང་མས་ཁས་ལེན་ཡག་གི་ཕུལ་དུ་བྱུང་བའི་མི་རིགས་ཅིག་གིས་ཨ་ནི་ང་ཚོའི་བོད་པ་ཏག་ཙི་ཅིག་ཐུགས་སྣང་གནང་ཡག་དེ་ཡིན་ན་ཨ་ནི་དེའི་ནང་ལ་ཁེ་ཕན་ཅིག་དང་། རྒྱུ་མཚན་གཏིང་ཟབ་པོ་ཅིག་མེད་ན་རྩ་ནས་མ་སྲིད་ཡག་ཅིག་རེད། ལྷན་རྒྱས་མཁྱེན་གསལ་རེད། དེང་སྐབས་ཀྱི་ཚན་རིག་གི་འཕེལ་རྒྱས་དེ་ནི་ཨ་ནི་ང་ཚོའི་བསམ་གྱིས་མི་ཁྱབ་པ་ཞུ་ཡག་དེ་རང་རེད། AIཡང་ན་མིས་བཟོས་རིག་ནུས་ཞུ་ཡག་དེ་མགྱོགས་པོ་ད་མིའི་ཚབ་བྱས་བྱས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་དབང་བསྒྱུར་གྱི་རེད་གསུང་གི་འདུག་ཨ། ཨི་ལོན་མཱ་སི་ཀི་གཙོ་བྱས་པའི་ཨ་ནི་ཚན་རིག་མཁས་ཅན་མང་པོ་ཅིག་གིས་ད་མིའི་རིགས་འདི་ཨ་ནི་གོ་ལ་གཞན་དག་ཅིག་ག་འདི་སྐྱེལ་ཡག་གི་ཐབས་ཤེས་མང་པོ་བཏང་དང་བཏང་བཞིན་པ་རེད། འོན་ཀྱང་མིའི་འདོད་པ་འདི་མཐའ་ཡས་པ་སོང་ཙང་། གོ་ལ་གཞན་དག་ཅིག་སྒང་ལ་སླེབས་པ་ཡིན་ནའི་ང་ཚོ་འདོད་ཁམས་ཀྱི་འཁོར་བ་འདི་ན་ཡོད་པའི་གཞུག་གུ་ ང་ཚོའི་སའི་གོ་ལ་འདིའི་སྒང་ལ་བསྡད་པ་ནང་བཞིན་ཁོར་ཡུག་ལ་གཏོར་བཤིག་ད་ག་བཏང་གི་རེད་ལ། ཨ་ནི་སྲོག་ཆགས་གཞན་དག་ལ་བརྡབ་གསིག་འདི་ནང་བཞིན་བཏང་བྱས་བྱས་མཐའ་མ་དེ་ཐེ་ཚལ་བེ་ཚལ་ཅིག་བཟོ་རྒྱུ་གཏན་འཁེལ་བ་རེད། རེད་ལ་མཐར་ཐུག་གི་བདེ་སྐྱིད་ཟེར་དེ་རྩ་ནས་ཐོབ་མི་སྲིད་པ་ཅིག་རེད། ཡིན་ན་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ལོ་ངོ་2500འི་གོང་ནས་འདི་གའི་གང་ག་རྟོགས་བྱས་བྱས་ཨ་ནི་ཕུལ་དུ་བྱུང་བའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་འདི་གསལ་སྟོན་གནང་བ་རེད། དེ་ནང་བཞིན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། དེ་ལྟ་བུའི་རྨད་དུ་བྱུང་བའི་རིག་པའི་གཞུང་ལུགས་དེ་དག་ལ་མཁས་པ་ཆེན་པོ་རྣམས་ཀྱིས་ཡིད་དབང་རྦད་དེ་འཕྲོག་བྱས་བྱས་ཁོ་རང་ཚོས་སློབ་སྦྱོང་ཞུས་ཐུགས་སྣང་གནང་ཉམས་ལེན་གནང་བྱས་བྱས་བདེ་སྐྱིད་ཟེར་དེ་བསམ་བློའི་ནང་ལ་བསྐྲུན་ཡག་ཅིག་ཡིན་པ་ངོས་འཛིན་ཐོབ་པ་རེད། ང་ཚོ་བོད་པས་རིག་པའི་གཞུང་ལུགས་དེ་རྒྱུན་འཛིན་བྱས། ཉམས་ལེན་བྱས། རྩ་བ་བླ་མས་གསུངས་པ་ནང་བཞིན་རེད། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པའི་བཀའ་བསྟན་འགྱུར། གཞུང་ཆེན་བཀའ་པོད་ལྔ། ཡུམ་སྲས་17ལ་སོགས་པ་ང་ཚོའི་བོད་མིས་ཚེ་སྲོག་གིས་བརྗེས་པའི་ཤུལ་བཞག་རེད། འདི་ང་ཚོ་བོད་མི་གཅིག་པོ་མ་ཡིན་པའི་འགྲོ་བ་མིའི་རིགས་ཀྱི་རྩ་ཆེན་གྱི་རྒྱུ་ནོར་ཅིག་ཡིན་པ་རེད། རིག་པའི་གཞུང་ལུགས་འདི་ཨ་ནི་རིན་ཐང་ཞུ་ནས་མི་འདུག་ནུས་པ་འདི་བཏོན་ཚར་བ་ལས་ཚར་རྒྱུ་མང་བ་བསྡད་ཡོད་རེད། དེ་ནང་བཞིན་ང་ཚོའི་མི་རིགས་འདི་འཛམ་བུ་གླིང་ལ་ལེགས་སྐྱེས་ཕུལ་ཡག་ཅིག་དང་ཨ་ནི་གཟི་བརྗིད་ངོམ་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་བསམ་གི། སོང་ཙང་ང་ཚོ་བོད་མི་ཚོས་མུ་མཐུད་ནས་ང་ཚོའི་ཕ་མེས་ཀྱིས་བཞག་གནང་པའི་རྩ་ཆེན་གྱི་འོད་སྟོང་འཕྲོ་བའི་རིག་གཞུང་འདི་མ་ནོར་མ་འཁྲུལ་མ་དོར་བའི་ངང་ནས་ཨ་ནི་རྒྱུན་འཛིན་ཞུས་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་བདེ་བསྐྲུན་པའི་ཉི་མ་ཅིག་མགྱོགས་ནས་མྱུར་དུ་ཤར་བའི་ཨ་ནི་སྨོན་ལམ་ཤུགས་དྲག་བྱས་ནས་རྒྱག་གི་ཡོད། གུས་མོས་གོང་ལ་ཞུས་པའི་རྨོངས་འཆར་འདི་གས་ལ་ཏན་ཏན་ནོར་འཁྲུལ་ཆེན་པོ་ཡོད་རེད། བྱས་ནས་ལྷག་བསམ་དང་ཀུན་སློང་ལ་དྲི་མ་སྤུ་ཙམ་ཅིག་མེད། རྣམ་པ་ཚོས་བཀའ་བཀྱོན་གནང་པ་ཡིན་ནའི་རེད། ཆ་འཇོག་གནང་པ་ཡིན་ནའི་རེད། ཨ་ནི་རང་མི་རིགས་ལ་བཅངས་པའི་དུང་ཞེན་ཡོད་པའི་གཞུག་གུ་ཨ་ནི་གུས་མོས་སེམས་འཛིན་ཡང་སྤུ་ཙམ་བྱེད་ཀྱི་མེད་ཞུ་ཡ་ཡིན། ལེ་ཚན་འདི་རིང་པོ་རེ་ཅིག་ཆགས་སོང་། དགོངས་འགལ་མེད་པ་ཞུ་ཡིན། རྣམ་པ་ཚོས་མུ་མཐུད་གསན་གཟིགས་ཐུགས་སྣང་བརྒྱུད་སྐུར་དགའ་རྟགས་ཨ་ནི་དཔྱད་བརྗོད་ལ་སོགས་གནང་བར། ཀླུ་ལི་700ཙམ་ཟིན་གྱི་ཡོད་འདྲ། འོ་དེ་འདྲ་བྱས་རྒྱལ་ཁབ་དང་པོ་ཆགས་དུས་ནས་བྱས་བྱས་ཨ་ནི་གཉེན་དང་ཤོས་ཁོང་ཚོས་ག་སོང་རེད། ལས་ཀ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་རྒྱ་མཚོའི་ཆུ་དེ་ད་དེ་ཚྭ་ཆུ་དེ་ཨ་ནི་ནམ་རྒྱུན་མིས་བེད་སྤྱོད་བཏང་ཡག་ཆུ་དེ་བཟོ་ཡག་སྒང་ལ་ད་ཞེ་པོ་ཅིག་གི་ཚན་རིག་དང་ད་ཁོང་ཚོའི་ནུས་ཤུགས་ཆེ་ཤོས་འོང་དེ་སྒང་དེ་བཏོན་པ་རེད་ཟེར། མི་གང་གས་ད་ཤེས་རབ་དང་ཨ་ནི་དཔལ་འབྱོར་དང་དེ་གས་གང་ག་དེ་སྤུངས་བྱས་བྱས་ད་དེ་ཁོང་ཚོ་འཛམ་བུ་གླིང་སྒང་དེ་མི་ཚན་རིག་དེ་ཚན་རྩལ་སོང་པ་འོང་དེ་ཨང་ཀི་དང་པོ་རེད་ཟེར། བྱས་ཙང་ལུང་པ་དེ་ད་ཆུ་མ་བཏང་ཡ་ད་ཆུ་ཁོང་ཚོའི་དེ་བཅད་མི་འདུག་ཡིན་ཡང་བྱས་ན་ད་བྱེ་ཐང་ཚོ་ཞིག་ན་ར་ཕྱི་གི་མཐའ་འཁོར་གྱི་ཨ་རབ་རྒྱལ་ཁབ་དེ་གང་ག་ལོ་ད་ཆུ་དེ་དཀོན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། ཐ་ན་སའུ་ཏི་ཨ་ར་བི་ཡ་ཁོང་ཚོའི་ད་ཨི་སི་རལ་ནང་བཞིན་ཆུ་འབེལ་པོ་དེ་མི་འདུག་ད་དེ་བ་ལ་ད་དེ་སྔོ་ལྗང་ཅན་གྱི་དེ་འདྲས་བཟོས་བཞག་འདུག་ག་ག་ས་ག་ལ་ལྕང་མ་དང་སྤང་དང་གང་ཡིན་ཟེར་ན་ཆུ་དེ་བེད་སྤྱོད་བཏང་ཡག་ལ་དཀའ་ངལ་ཅི་ཡང་མི་འདུག་ག་རྒྱ་མཚོའི་ཆུ་དེ་ཚྭ་ཆུ་དེ་ཚུར་མིས་བེད་སྤྱོད་བཏང་ཡག་དང་ཨ་ནི་ཆུ་ག་སོང་རེད་ཡང་སྒོ་རྐྱང་སྒོ་བེད་སྤྱོད་བཏང་ཡག་དང་དེ་འདྲས་ཀྱི་སྒང་གི་ཚན་རིག་དེ་ད་ཁོང་ཚོ་འཛམ་བུ་གླིང་ཨང་དང་པོ་རེད་ས། འདི་ལྟ་ཞོར་འཕྲོས་ལ་ཞུས་པ་དེ་སོང་། ཨ་ནི་དེ་རྒྱ་མཚོ་དེ་དཔེ་ད་མཐའ་ཡས་རྒྱ་མཚོ་ད་རྒྱ་མཚོ་དེ་Mediterranean Sea ཟེར་ར། ཨ་ཅང་གི་ད་རེས་འདི་རེད་ཤག་ཁྲོ་བ་དེ་རེད་ཤག་